མཇུག་བསྡོམས་མཛད་སྒོ་འདི་དབུ་འབྱེད་གནང་ཆོག་བྱས། དེ་རིང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་ཕེབས་པ་ཚང་མ་དགའ་བསུ་ཞུ། ཐོག་མ་དེ་ལ་ཡ་ཚོགས་བཅར་བའི་སྐུ་ཚབ་རྣམ་པའི་ནང་ནས་བུ་བཀྲ་ཤིས་རྗེ་གཞུང་ལགས་དང་ལྷ་རོང་ལགས་ཀྱིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་བསྒྲགས་གཏམ་ཡིག་ཆ། Forum Declaration སྒྲོག་སྦྱང་ཞུ་རྒྱུ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོ་བོ་གཙོས་པའི་གི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་བསྒྲགས་གཏམ་བོད་སྐད་ཐོག་ནས་ང་ལྷ་རོང་ངོས་ནས་བསྒྲགས་གཏམ་འདི་མར་ལྗགས་ཀློག་ཞུ་གི་ཡིན། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་བསྒྲགས་གཏམ། འཛམ་གླིང་ཡུལ་གྲུ་མང་པོ་ཞིག་ནས་ལས་རིགས་དང་ཤེས་ཡོན་གྱི་རྒྱབ་ལྗོངས་མི་འདྲ་བའི་ང་ཚོ་བོད་པ་གཞོན་སྐྱེས་བརྒྱ་སྐོར་དེ་ནི་གོ་ལའི་སྟེང་རྒྱ་ཁྱབ་ངང་འཕེལ་རྒྱས་འགྲོ་བཞིན་པའི་གཞོན་སྐྱེས་ཀྱི་གྲལ་ཚོགས་ཤིག་ཡིན། ང་ཚོས་བོད་མིའི་ངོ་བོ་དང་རང་དབང་འཐབ་རྩོད་རྒྱུན་གནས་བྱེད་རྒྱུའི་ཆོད་སེམས་བཅངས་ཏེ། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཆེད་དུ་འདུ་འཛོམས་བྱས་ཡོད། བོད་མི་མང་གི་གཡོ་བ་མེད་པའི་ཆོད་སེམས་ལ་བརྟེན་ནས། མི་རབས་རྒན་པའི་འཐབ་རྩོད་ཀྱི་བྱས་རྗེས་རྒྱུན་འདོན་བྱེད་རྒྱུ་དང་། གཞིས་བྱེས་བོད་མི་དང་མཉམ་དུ་དཔུང་པ་མཉམ་གཤིབ་ཐོག་འགན་འཁུར་རྒྱུན་འཁྱོངས་བྱེད་པའི་བསམ་པ་སྐྱེད་བཞིན་ཡོད། རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་མཐའ་དག་རྩ་མེད་དུ་གཏོང་བའི་བསམ་ངན་ལ་བརྟེན་ནས། བཙན་པོ་དབང་ཤེད་ཀྱིས་བཟུང་བའི་བོད་འདི་འཛམ་གླིང་འདིའི་ཐོག་རང་དབང་ཆུང་ཤོས་ཀྱི་ཡུལ་གྲུ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་བཙན་གནོན་ལ་བརྟེན་ནས་བོད་བཟུང་ཡོད་པ་དེ། གཅིག་ནི། བོད་དེ་ཁྲིམས་མཐུན་མ་ཡིན་པའི་སྒོ་ནས་དབང་བསྒྱུར་བྱས་ཡོད་པ་དང་། གཉིས་ནས་རྒྱ་ནག་ནང་བརྟན་ལྷིང་མེད་པ་གསལ་སྟོན་བྱས་ཡོད། རྒྱ་ནག་གཞུང་གི་འཁྱོག་བཤད་དང་ཚུལ་འཆོས་ལས་བྱུང་བའི་རྒྱ་ཆེའི་མི་མང་གི་ཡིད་ཆེས་ཕྲན་བུ་ཡོད་པ་དེ་ཡང་། བོད་མི་མང་གི་སྒེར་ལངས་རེ་རེ་མེད་པར་བཟོ་བཞིན་ཡོད་པར་མ་ཟད། བོད་ལ་རྒྱ་གཞུང་གི་དབང་ལུང་མ་ཡོད་ཚུལ་གྱི་འཁྱོག་བཤད་དང་། བོད་མིའི་ཡུལ་སྲོལ་གོམས་གཤིས་ལ་བཙན་གནོན་ཇི་འདྲ་ཞིག་བྱས་རུང་། ང་ཚོས་དུས་ནམ་ཡང་དེ་ལ་ཁས་ལེན་མེད་པའི་ངོ་རྒོལ་མུ་མཐུད་མཐའ་གཅིག་ཏུ་བྱེད་རྒྱུ་ཡིན། ང་ཚོའི་དམིགས་ཡུལ་ནི་དྲང་བདེན་ལ་དགའ་བའི་འཛམ་གླིང་མི་མང་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མཐོང་ཆེ་བའི་སྲིད་གཞུང་ཁག་གི་དབུ་ཁྲིད་རྣམས་ལ། བོད་ནི་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་སོང་། བོད་མི་མང་གི་རང་དབང་ཆེད་རྒྱ་ནག་གཞུང་གིས་བོད་ལ་ཁྲིམས་མཐུན་མིན་པའི་དབང་བསྒྱུར་བྱས་པ་དེ་ལ་འཐབ་རྩོད་བྱེད་བཞིན་ཡོད་པ་གསལ་བཤད་བྱ་རྒྱུ་དང་། བོད་ཀྱི་ས་བབ་ཆབ་སྲིད་དང་དཔལ་འབྱོར། ཁོར་ཡུག་བཅས་ནས་འཛམ་གླིང་སྤྱི་ལ་ཇི་ཙམ་གལ་འགངས་ཆེ་མིན་དང་། བོད་རྒྱའི་དཀའ་རྙོག་ཞི་བའི་ཐོག་ནས་སེལ་རྒྱུ་འཛམ་གླིང་མི་མང་ལ་འགན་འཁྲི་ཇི་ཡོད་གསལ་སྟོན་སྦྲགས། དམིགས་ཡུལ་དེ་འགྲུབ་སླད། ང་ཚོའི་མཐུན་ཚོགས་ཀྱི་ཁག་གིས་གནང་བའི་རྒྱབ་སྐྱོར་དེ་དག་ཐབས་ཇུས་ལྡན་པ་དང་གསར་གཏོད་ཀྱི་ཐབས་ལམ་གང་ཡོད་ལ་བརྟེན་ནས་འཐབ་རྩོད་ཀྱི་གནས་ཚད་གོང་མཐོར་གཏོང་རྒྱུ་ཡིན། འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་འཐབ་རྩོད་ལ་གདོང་ལེན་བྱེད་མཁན་བོད་པ་ཁོ་ན་མིན་པར་སོང་། ང་ཚོས་དྲང་བདེན་དང་རང་དབང་འཐབ་རྩོད་བཞིན་པའི་མི་རིགས་དང་རྒྱལ་ཁབ་ཚང་མར་གདུང་སེམས་མཉམ་སྐྱེད་ཀྱི་དམ་བཅའ་འཇོག་བཞིན་ཡོད་ལ། འཛམ་གླིང་འདིའི་ནང་བཙན་གནོན་དང་གདུག་རྩུབ་ཆེ་ཤོས་ཡིན་པའི་རྒྱ་ནག་གཞུང་གི་སྲིད་བྱུས་རྒོལ་གཏོར་ཆེད། རང་དབང་ལ་དགའ་བའི་རྒྱ་ཆེའི་མི་མང་ང་ཚོས་མཉམ་དུ་ལངས་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། ང་ཚོས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་མཚམས་འཇོག་དགོས་པ་དང་། བོད་མི་མང་ལ་རང་དབང་གི་སྒོ་ནས་རང་ཐག་རང་གཅོད་ཀྱི་ཁེ་དབང་ལོངས་སུ་སྤྱོད་ཆོག་པའི་དགོས་འདུན་འདོན་བཞིན་ཡོད་ན། ང་ཚོའི་ཆིག་སྒྲིལ་གྱི་ནུས་སྟོབས་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་རྣམས་རང་ཉིད་ལ་དབང་བའི་རང་ཡུལ་དུ་རང་དབང་དང་བདེ་འཇགས་ཀྱི་སྒོ་ནས་གང་མགྱོགས་ལོག་ཐུབ་པ་བྱེད་རྒྱུ་གཙོས། བོད་མིའི་རང་དབང་གི་ལས་འགུལ་ལ་འགྱུར་བ་མེད་པའི་ཆོད་སེམས་བརྟན་པོ་ཡོད་ཅེས་བསྒྲག་རྒྱུ་ཡིན་ལ། ང་ཚོ་ནི་བོད་ཀྱི་མེས་པོ་གོང་མ་རྣམས་ཀྱི་རྒྱུན་འཛིན་པ་ཡིན་པའི་ཆ་ནས། རང་ཉིད་ཀྱི་རིག་གཞུང་དང་ཤུལ་བཞག་སྲུང་སྐྱོབ། འབྱུང་འགྱུར་གྱི་བོད་དང་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་ལ་སྔར་ལས་ལྷག་པའི་སྒོ་ནས་འཐབ་རྩོད་འགྱུར་བ་མེད་པ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད། ཐུགས་རྗེ་གནང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་ད་དེ་རིང་དངོས་སུ་མཇུག་སྒྲིལ་གྱི་རེད། འདས་པའི་ཉི་མ་གསུམ་དེ་ནང་ལ་ཡང་གཙོ་བོ་རང་གི་ད་བློ་རྒྱ་འཕེལ་བ་གི་ད་གསར་བ་ཤེས་བྱ་གསར་བ་རོགས་ཀྱི་ལས་འགུལ་སྤེལ་ཕྱོགས་ཐད་ལ་མི་སེར་བཀའ་ཤག་སྐབས་16པའི་དེ་འགན་འཁྱེར་གྱི་འདུག་དེ་ནང་ལ་གསར་བ་ཅིག་ག་རེ་ཤེས་སོང་། ད་ཁྱེད་རང་ཕར་ས་ཆ་ལོག་དུས་ཙམ་པ་ཡ། ངས་དེ་བྱེད་དགོས་འདུག་བསམ་ཡ་ཞིག་ད་རེས་བཀའ་ཤག་གི་ད་ལྟ་ཚོགས་ཆེན་འདི་བརྒྱུད་ཅིག་ད་གསར་པ་ལབ་ན་ག་རེ་ཡག་པོ་འདུག་ལབ་ན། ང་ཚོ་ཞུ་གཏུག་བྱ་བར་འགྲོ་དགོས་རེད། ལས་ཀ་རང་གར་ཤུགས་རྒྱག་ཡ་དེ་རེད་ཤག་རེད་བ། ཨ་ནི་ད་ལྟའི་དེ་ལ་ག་རེ་འདུག་ལབ་ན། ཁྱེད་རང་གིས་གལ་སྲིད་ཞུ་གཏུག་བྱེད་དགོས་ཀྱི་ཡོད་ན་འདྲ། ཨ་ནི་ལས་འཆར་ག་རེ་སྤེལ་གྱི་ཡོད་ན་འདྲ། མ་སྤེལ་སྔོན་ལ་ཁྱེད་རང་དང་པོ་ཤེས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་ཅོ་ར། དེ་བྱེད་དུས་ཙམ་པ་ལ་ད་རེས་དེ་ལ་ང་ཚོ་ཚོགས་འདུ་གི་གླེང་གཞི་ཁོ་རང་ནང་ལོགས་ལ་གསུམ་འདུག་དང་པོ་དེ་བོད་མི་གི་ངོ་བོ་ཧ་གོ་བ་བྱེད། བྱས་ཙང་ཆོས་དང་རིག་གཞུང་དེ་ནས་ག་ལ་ང་ཚོ་བཀའ་སློབ་གནང་མཁན་བྱུང་སོང་། དེ་ནས་གཉིས་པ་དེ་ལ་ཆབ་སྲིད་ཀྱི་གནས་སྟངས། འདས་པའི་ལོ་60་ལྷག་ནང་ལོགས་ལ་བོད་པའི་ནང་ལོགས་ལ་འགྱུར་བ་ག་རེ་ཕྱིན་ཡོད་རེད་ཟེར་ཡ་ཅོ་ར། འོ་དེ་ཚོ་ཧ་གོ་བའི་ཐོག་ད་དེ་གཉིས་ཀྱི་སོ་སོ་གི་ངོ་བོ་ཧ་གོ། ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཧ་གོ་བའི་ཐོག་ནས་དེ་ནས་ཞུ་གཏུག་བྱས་དེ་གལ་ཆེན་པོ་རེད་ཟེར་དེ་འདྲ་གསུངས་གནང་བ། དེ་འདྲ་གི་ཐོག་ནས་ཨ་ནི། ད་དེ་རིང་མར་ཕེབས་པའི་སྐབས་ལ། གཙོ་ཆེ་ཤོས་དེ་ལས་གཞི་སྤེལ་དུས་ཙམ་ད་ལས་གཞི་སྤེལ་ས་དེ་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་ཆགས་ཀྱི་ཡོད་རེད། འདི་མུ་མཐུད་ནས་རྒྱུན་སྐྱོང་བྱས་ལ་ག་འདྲ་ག་རེ་བྱེད་དགོས་ལ་ང་ཚོགས་ཆུང་ནང་ལོགས་དགོས་ཡོད་རེད། འདི་ལས་གཞི་གཅིག་རེད། ཨ་ནི་ས་གནས་ས་གནས་ལ་ལས་ཀ་ག་རེ་བྱེད་ཀྱི་ཡིན་ཟེར་ཡ་ཅོ་འདི་རེད། འདི་བྱེད་དུས་ཙམ་པ་ལ་ད་ལྟ་མང་པོ་ཞིག་གི་བསམ་ཚུལ་ག་རེ་བཏོན་གྱི་འདུག་ཟེར་བ་ཡིན་པ་ན། ཨ་ནི་འདི་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ནང་ལོགས་ལ་ཅིག་འཐུས་མི་བསྐོས་བྱས། ཨ་ནི་ས་གནས་ས་ཐོག་ལ་ལས་གཞི་གང་མང་མང་ཅིག་སྤེལ། ཨ་ནི་ཅིག་སོ་སོ་བོད་མི་སྒྲིག་འཛུགས་དང་དུས་ནས་དུས་སུ་འབྲེལ་བ་ཡོད་པ་བྱས། ཨ་ནི་འདི་ལས་གཞི་འདི་ཚོ་རིགས་འདི་བོད་དོན་དུ་ལས་ཀ་བྱས་ཏེ་ང་ཚོ་བཀའ་ཤག་བྱེ་བྲག་གཅིག་དང་སྲིད་སྐྱོང་བྱེ་བྲག་གཅིག་གི་ཆེད་དུ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བོད་མི་རིགས་ཀྱི་ཆེད་དུ། བོད་མི་འཐབ་རྩོད་ཀྱི་བོད་རང་དབང་སླར་གསོའི་ཆེད་དུ་འདི་ཆེད་དུ་བྱེད་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ཚང་མས་ཀྱིས་ང་ཚོས་འདི་གཞོན་སྐྱེས་ཚོས་ཀྱིས་ཁྱེད་རང་ཚོས་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་སྤྲད་པ་ནང་བཞིན་ང་ཚོས་དཀའ་ལས་རྒྱག་མཁན་ཡིན། དེ་དང་མཉམ་དུ་དེའི་ཚོགས་འདུ་ད་མ་འོངས་པ་སྐོང་ཡ་གི་འཆར་གཞི་ཡོད་ས་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་གཞོན་སྐྱེས་གཞན་པ་ཚོ་ཡིན་ན་རེད། ཨ་ནི་ད་མི་ཐོག་གཞོན་སྐྱེས་གཅིག་པོ་མ་ཡིན་པ་ང་ཚོ་རྒན་གཞོན་བར་གསུམ་ནས་ཨ་ནི་ས་གནས་ས་ཐོག་ལ་སྐུ་ཕྱག་རོགས་གནང་རོགས་གནང་ཟེར་ང་ཚོ་ལས་ཀ་མཉམ་དུ་བྱེད་ཀྱི་ཡིན་པ་ལས་དེ་ད་ཤུགས་ཆེ་ཤོས་རེད་མཐོང་སོང་། ལགས་སོ། ནི་ད་ནི་ད་མཐའ་མ་ཐག་ཆོད་དུ་རྣམ་པ་ཚོ་གིས་ཕོ་རམ་ཌི་ཀི་ལེ་རེ་ཤན་ཅིག་བྱས་རོགས། དེ་ང་ཚོ་བསྒྲགས་གཏམ་ཟེར་དང་། དེ་བསྒྲགས་གཏམ་དེ་གཙོ་བོ་ག་རེ་རོགས་ཀྱི་སྤེལ་ཡ་འཆར་གཞི་འདྲ་བོ་ཅིག་རང་ཁྱེད་ཚོ་རང་ཚོད་དཔག་རྒྱག་ཤོད་ཡིན་ན་ག་འདྲ་རེད། ད་བསྒྲགས་གཏམ་འདི་ནང་ལ་གཙོ་ཆེ་ཤོས་དེ་ད་ལྟའི་དེ་ཁོང་ཚོས་ད་ལྟ་ཟིན་བྲིས་རྒྱག་རྒྱུ་དེ་ངས་ད་དུང་བལྟས་པ་ཡིན་པ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་ད་རེས་ང་ཚོ་ཚོགས་འདུ་འདི་བརྒྱུད་བྱས་ཨ་ནི་མི་100་ལྷག་གཞོན་སྐྱེས་100་ལྷག་ཞིག་ཡོད། ས་ཕྱོགས་ག་བ་ག་ས་ནས་སླེབས་ཡོད་རེད། དེའི་ཚོགས་འདུ་ཚང་མ་ལ་ད་ནང་དོན་གཙོ་བོ་དེ་ད་ལྟའི་ཆར་ལ་ཡ་བོད་ནང་གི་གནས་སྟངས་དེ་ལ་ང་ཚོ་རྩ་བ་ཉིད་ནས་ངོས་ལེན་གནང་ཐུབ་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་དེ་ལ་བོད་དང་རྒྱ་ནག་གི་དཀའ་རྙོག་དེ་སེལ་ཡག་གི་དུས་ཚོད་ཡག་ཤོས་དེ་ད་ལྟ་རེད། དེ་བྱེད་དུས་ཙམ་པ་ལ་དེ་བོད་པ་ཙམ་མ་ཡིན་པར་རྒྱ་ནག་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གི་འོག་ལ་ད་ལྟའི་གི་གནས་སྟངས་དེ་མྱ་ངན་ང་ཚོ་གཅིག་པོ་མ་རེད། ད་ཧོང་ཀོང་དང་ཝི་གུར་དང་ཚང་མ་མང་པོ་ཅིག་ཡོད་རེད། ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་ཚོ་གི་ཨ་ནི་ང་ཚོས་ད་རྒྱ་ནག་གི་མ་འགྲིག་པ་དེ་ལ་ང་ཚོ་མ་འགྲིག་པ་ཞུ་གི་ཡིན། ཡིན་པས་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གང་ཡིན་ཐོག་ལ་དེ་རིང་འདི་ང་ཚོ་གཏོར་བཤིག་བཏང་ཡག་དང་ཨ་ནི་ཅིག་རྒྱལ་ཁབ་གཅིག་ལ་རིག་གཞུང་གཅིག་གི་ཨ་ནི་སྲིད་བྱུས་སྟེང་དུ་ཚོ་ཐད་དྲགས་ཤག་ད་ང་ཚོ་རྩ་བ་ཉིད་འདི་ལ་ངོ་རྒོལ་ཤུགས་ཆེན་པོ་ཡོད། དེ་སོང་ཙང་དེ་འདྲས་ཀྱི་དུ་ཚོ་མ་གནང་བའི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་ཐབས་ལམ་གྱི་བརྒྱུད་ནས་ཡིན་ན་འདྲ། དེ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་མོལ་གནང་ཡག་འདྲ། བོད་དོན་མཉམ་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཀའ་མོལ་གནང་བའི་ཐོག་ནས་ཌའི་ལོག་ནེ་གོ་ཤི་ཨེ་ཤན་བྱས་པའི་ཐོག་ནས་ཨ་ནི་བོད་དོན་སེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དུས་ཚོད་སྙན་གྲགས་ཅིག་རེད་ཤག་བསམ་པ་དེ་ཁོ་རང་ཚོས་ད་ཌི་ཀི་ལེ་རེ་ཤན་བསྒྲགས་གཏམ་དེ་ནང་དོན་ཕལ་ཆེར་ད་ལྟ་དེ་འདྲ་ཟིན་བྲིས་དེ་འདྲ་འགྲོ་ཞིག་རེད་ཤག་ལགས། ལགས་སོ། ཨ་ནི་མཐའ་མ་བཀའ་འདྲི་ཞུ་ཡ་ལ་ད་ཁྱེད་རང་གིས་ཚོགས་ཆེན་དེ་གལ་གནད་ཆེ་ཤོས་ཅིག་ག་རེ་གཟིགས་ན་སྐར་མ་གཅིག་ནང་སོང་། ཚོགས་ཆེན་དེ་གལ་གནད་ཆེ་ཤོས་དེ་ད་སྔོན་མ་5་དང་50་གཞོན་སྐྱེས་གཉིས་ཚོགས་ཐེངས་མ་གཉིས་སྐོང་ཚོགས་གནང་ཡོད་རེད། ད་ལྟའི་དེ་གཅིག་སྐོང་ཡོད་རེད། གལ་ཆེ་ཤོས་དེ་ག་རེ་ལབ་ན་གཞོན་སྐྱེས་དེ་འཐབ་རྩོད་ཅིག་གི་ནང་ལོགས་ལ་གལ་ཆེན་པོ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་གསལ་བོ་རེད་དོ། དེ་ནས་གཞོན་སྐྱེས་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་དེ་གསལ་བོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ནས་ཁོ་རང་ཚོས་ག་རེ་གསུངས་འདུག་ལབ་ན། ད་མ་འོངས་པ་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ག་རེ་ཐོག་ན་ད་ང་ཚོ་ལས་ཀ་བྱས་ཏེ་གལ་ཆེན་པོ་ཡིན་དུས་ཚང་མ་ལ་སྡིངས་ཆ་མེད་ཟེར་ཡ་ཞིག་མེད་དུས་ཚང་མ་ལ་སྡིངས་ཆ་དེ་བསྐྲུན་གྱི་ཡོད་རེད། སྡིངས་ཆ་བསྐྲུན་ནས་མར་བསྐྲུན་ནས་ལས་ཀ་མཉམ་དུ་བྱས་ཏེ་ད་ཁོང་ཚོ་གིས་ད་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད། དེ་བྱེད་དུས་ཚང་མ་ལ་ང་རའི་བསམ་པར་རྗེས་མ་བཀའ་ཤག་དེ་འདྲས་ཅིག་བརྗེ་པོ་ག་ཚོད་རྒྱག་པ་ཡིན་པས་ནས་ཚོགས་འདུ་དེ་འདྲའི་རིགས་དེ་ཨ་ནི་དུས་ནས་དུས་སུ་ཨ་ནི་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ། ད་དེ་འདྲའི་རིགས་དེ་དགོས་ཡ་ལ་ཨ་ནི་ཅིག་གྲོས་ཚོགས་ནས་དེ་འདྲའི་གྲོས་འཆར་བཏོན་བྱས་ཨ་ནི་ཅིག་སྲིད་བྱུས་ལ་གཏན་ལ་ཕབ་བྱས་ཨ་ནི་བཀའ་ཤག་སུ་ཕེབས་པ་ཡིན་པ་ནས་གཞོན་སྐྱེས་དང་འབྲེལ་བའི་ཚོགས་འདུ་ཡིན་གཅིག་མིན་གཅིག་དགོས་ཡ་ལས་དེ་དེ་འདྲའི་བབ་ཐུབ་ན་ཡང་ངས་ཡག་པོ་ཡོད་རེད་དྲན་གྱི་འདུག་ལགས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཐེ་སུ་ཀི་མེ་ཡིན། ཟླ་བ་འདིའི་ཚེས་18་ནས་20་བར་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ཏྲི་པོ་ལི་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་བོད་དོན་ལས་འགུལ་གྱི་ནུས་པ་གོང་མཐོར་སྤེལ་རྒྱུ་ལ་དམིགས་བྱས་ནས། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་དེའི་དམིགས་ཡུལ་གཙོ་བོ་ནི་བཀའ་ཤག་སྐབས་16་པའི་སྲིད་བྱུས་དགོངས་དོན་བཞིན་བོད་དོན་ཞུ་གཏུག་གི་ལས་འགུལ་ནུས་པ་གོང་མཐོར་གཏོང་རྒྱུར་དམིགས་བྱས་ནས། མ་འོངས་པ་ལ་ཡང་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་ ནུས་པ་དང་ལྡན་པ་དོན་སྙིང་ལྡན་པ་ཞིག་ཡོང་རྒྱུའི་ཆེད་དུ་ཡིན་པ་ལྟར། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་དབུས་པའི་ཨ་རི་ནས་ལྷག་པ་ལགས་དང་། འཇར་མ་ནི་ནས་མགོན་པོ་ལགས། སྦེལ་ཇམ་ནས་རྣམ་གྲོལ་ལགས། ད་ནང་བཞིན་གྱི་རྒྱ་གར་ནས་ལྷ་རོང་ལགས་བཅས་འདུག་སེ་གདན་འདྲེན་ཞུས། ཐོག་མ་དེ་རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་དང་ཤོས་དེ་ལ་ང་ལེགས་བཤད་ལགས་ལྷ་རོང་ལགས་ལ་ཡིན། ལྷ་རོང་ལགས་ལྟ་བུ་ཆ་མཚོན་པ་ན་ད་དེ་སྔ་བཀའ་ཤག་སྐབས་གོང་མའི་སྐབས་སུ་ལ་ཡ་ད་ཅིག་50་གཞོན་སྐྱེས་50་ནང་ལོགས་ལ་ཡ་ཨེམ་བྷ་སེ་ཌར་ལབ་དགོས་རེད་བ་ལ་མགྲིན་ཚབ་པ་འདུག་གནང་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ད་ལན་ཡང་གཞོན་སྐྱེས་ཚོགས་ཆེན་དེའི་བཀའ་ཤག་སྐབས་16་པའི་གི་གཞོན་སྐྱེས་ཚོགས་ཆེན་དེའི་ཐོག་ལ་ཡ་ཁྱེད་རང་འདུག་ཕེབས་བྱས་ནས་སོ་སོའི་གི་རེ་བ་འདྲ་བོ་ཅིག་ག་རེ་བཅངས་ཡོད། ད་རེ་བ་དམིགས་བསལ་སྔོན་མ་ནང་བཞིན་ཡིན། ཡིན་ནའི་ད་ད་ལྟ་གཙོ་ཆེ་ཤོས་དེ་ཁ་སང་སྔོན་མ་བཀའ་ཤག་སྐབས་གོང་མའི་གི་50་གི་གཞོན་སྐྱེས་གླེང་སྟེགས་དེ་དང་ད་ལྟའི་དེ་ཚོགས་འདུ་གཉིས་ཀ་ལོ་གོ་བ་དང་རྣམ་པ་གཅིག་འདྲ་ཞིག་མཐོང་གི་འདུག་ངས། ད་ཚོགས་འདུ་ཚོགས་སྟངས་དང་འགྲོ་སྟངས་འགྲོ་ལུགས་དེ་ལོགས་ཀ་ཡིན་གྱི་རེད་མ་གཏོགས་ཅིག་ད་གཙོ་ཆེ་ཤོས་དེ་གཞོན་སྐྱེས་ལ་སྡིངས་ཆ་སྤྲད་དགོས་ལབ་དེ་ཁོ་རང་ཚོ་གི་གཅིག་རེད་ཤག་དེ་ནས་གཉིས་པ་དེ་བོད་མིའི་འཐབ་རྩོད་ནང་ལོགས་ལ་བོད་མི་གི་ལས་ཀ་བྱེད་དགོས་རེད་མ་གཏོགས་གཞན་པ་ཞིག་གི་ལས་ཀ་བྱེད་ཡ་དེ་དཀོན་པོ་རེད་ཟེར་ཡ་ཅིག་ཡོད་ར། འདི་གཅིག་རེད་ཤག་དེ་ནས་གསུམ་ནས་གལ་སྲིད་བོད་དོན་དོན་དག་ལ་ཞུ་གཏུག་བྱེད་དགོས་ཀྱི་ཡོད་པ་དང་བོད་དོན་དོན་དག་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་ན། དང་པོ་ཉིད་ལ་ཞུ་གཏུག་བྱེད་མཁན་དང་བོད་དོན་འཐབ་རྩོད་བྱེད་མཁན་དེ་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་སོ་སོའི་ངོ་བོ་མཁྱེན་པའི་ཐོག་ནས་ཨ་ནི་འདས་པའི་གི་ད་ལོ་60་རྩ་གྲངས་ནང་ལོགས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཤག་དེ་ཚོ་རྒྱུས་ལོན་བྱེད་པའི་ཐོག་ནས་ཞུ་གཏུག་བྱས་ཏེ་གལ་ཆེན་པོ་ཡིན་པ་འདི་དམིགས་བསལ་གྱི་ད་ད་རེས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་གི་ངོས་ནས་འདི་འདྲ་ཞིག་ཁོ་རང་ཚོ་གི་ད་རེ་བ་འདི་འདྲ་བཅངས་ཀྱི་འདུག་ལྷག་པ་ལགས་ད་ལྟ་ད་ཅི་ངས་གོང་དུ་གསུངས་ནང་བཞིན་རེད། ད་ནིང་གི་ཚོགས་འདུ་རེད། སྔོན་མའི་50་གཞོན་སྐྱེས་ཚོགས་འདུ་གང་ལྟར་གཞོན་སྐྱེས་ལ་དམིགས་བཞག་ལས་བྱེད་རོགས་ལ། འདི་ནས་འདུག་སྐབས་སུ་ལྷ་རོང་ལགས་ཀྱིས་ད་ཅིག་སོ་སོའི་གི་བསམ་ཚུལ་ནང་ལོགས་ནས་ད་ང་རང་ཚོའི་བོད་པའི་གཞོན་སྐྱེས་ནང་ལོགས་ལ་མ་འདང་བའི་ཆ་བྱུང་གི་རེད་བ་ལ། ད་ག་རེ་ཁོ་ན་ང་ཚོས་ཤུགས་རྒྱག་དགོས་ཡ་ཞིག་རེད་དེ་ཟེར་གི་འདུག་མ་འདང་བ་ཆ་དེ་ལྷག་བསམ་དེ་རེད། ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་གཅིག་ནི་རང་ངོ་རང་ཤེས་དང་རང་འགན་རང་འཁུར་ཟེར་ཡ་ཅིག་ཡོད་རེད། མང་པོ་ཞིག་སོ་སོ་ཧ་གོ་གི་ཡོད་མ་རེད། ཨ་ནི་སོ་སོ་ཨ་ནི་བོད་ཀྱི་ལོ་རྒྱུས་དང་དེ་གའི་དེ་ཕར་བཞག་རེད་བ། སོ་སོ་ནང་མི་གི་ད་སོ་སོ་སྤོ་ལགས་རྨོ་ལགས་ཅིག་བོད་ནས་ཕེབས་ཡོད་ན་ཅིག་དེ་གའི་ཅིག་བཀའ་འདྲི་ཞུ་ཡ་དང་ག་ནས་ཕེབས་ཡོད་ལ་གནས་སྟངས་དེ་འདྲས་ཅིག་ཤེས་ཁག་པོ་རེད་དོ། དེ་བྱེད་དུས་བོད་དོན་གནས་སྟངས་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དམིགས་བསལ་གྱི་རྒྱ་ནག་རེད། རྒྱལ་སྤྱི་རེད། དེ་གའི་ད་དེ་ཚོ་དམིགས་བསལ་ཅིག་ཆགས་ཡོད་རེད། དེ་གའི་དེ་ཆ་ཚང་ཅིག་ཧ་མ་གོ་བ་ཡིན་པ་ཡིན་ན་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ལས་ཀ་བྱེད་ཤེས་ཀྱི་མ་རེད་བ། ད་ལྷག་བསམ་ག་ཚོད་ཅིག་ཡོད་པ་ཡིན་པ་ཡིན་ནའི་ལྷག་བསམ་དེ་ཡང་ཅིག་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དེ་ཚོ་ངོ་ཤེས་པ་ཡིན་པ་ན་ཅིག་འགན་འཕར་མ་ཞིག་འཁྱེར་ལ་བསམ་བློ་ཞིག་འཁོར་ཡོང་དགོས་རེད་བ། འོ་འདི་ཅིག་ཡིན་གཅིག་མིན་གཅིག་ངས་དགོས་ཀྱི་རེད་བསམ་གྱི་འདུག་ད་དམིགས་བསལ་གྱི་ད་རེས་ཚོགས་ཆེན་འགྲོ་ཆ་བཞག་ན་ངས་མ་འདྲ་ཅིག་ག་རེ་མཐོང་སོང་ལབ་ན་དམིགས་སུ་བཀར་ས་དེ་ལག་བསྟར་བྱས་དེ་རེད། ད་ཕྱག་ལས་གནང་ཡ་དེ། ད་སྔོན་མ་50་ཚོགས་ཆེན་དང་པོ་དང་གཉིས་པ་གཉིས་དེ་ལས་རིམ་གྱི་བང་སྒྲིག་སྟངས་ཀྱི་ཐོག་ནས་རིམ་པས་འགྱུར་བ་ཡག་པོ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་བསམ་འཆར་དེ་འདྲ་མང་པོ་ཅིག་ཕུལ། འདི་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་ཟེར་ཡ་རེད་མ་གཏོགས་ཡང་ཕར་ཕེབས་པའི་སྐབས་ལ་ཨ་ནི་སོ་སོས་བྱེད་ན་མ་གཏོགས་ཅིག་ཡང་ཅིག་དེ་ལ་ཅིག་མུ་མཐུད་ནས་རྗེས་མ་ཚོགས་འདུ་ལ་སླེབས་པའི་སྐབས་ལ་དེ་འདྲ་བྱེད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 ་ལབ་ཡ་ཅིག་ཡོད་མ་རེད། དེ་སོང་ཙང་ད་རེས་དེ་ལ་བྱེད་འཆར་ཨེག་ཤན་པི་ལན་རང་སྒང་ལ་ཤུགས་རྒྱག་དེ་ངས་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་རྣམ་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་ད་ལྟའི་ཚོགས་བཅར་དེ་ནང་ལོགས་ལ་བཅར་ཨ་ནི་ཝི་ཊེག་གི་ཚོགས་མི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གལ་ཡོད་མ་རེད་བ། གི་བོད་དོན་དོན་དག་ཞུ་གཏུག་བྱེད་དང་ཡིན་ན་གནང་ཐུབ་པ་ཡིན་པ་ནས་ཡང་ཅིག་ནུས་པ་མཉམ་སྤུངས་ཅིག་ཆགས་ཐུབ་ཡ་ལ་ངས་ཏན་ཏན་ཕན་ཐོགས་རེད་དྲན་གྱི་འདུག་ལགས། འདི་འདྲ་ཅིག་ཐོག་ནས་ཨ་ནི་གཞོན་སྐྱེས་ནང་ལོགས་ལ་ད་ལྟ་དགོས་ཡ་དེ་ད་དངོས་གནས་དྲང་གནས་སོ་སོའི་ལོ་རྒྱུས་ཤེས་ཅིག་དེབ་ཅིག་ཀློག་ཅིག་དོ་སྣང་འདྲ་ཞིག་སྤྲད་བྱས་ཨ་ནི་ཅིག་འཐབ་རྩོད་བྱས་དེ་ལ་ད་འདང་གི་མི་འདུག་ཞུ་ཡ་ཡིན། ད་ལྟ་ཡོད་ད་ཡོད་རེད་བ། ད་ལྟ་ལྷ་རོང་ལགས་གསུངས་པ་ནང་བཞིན་ད་ཅིག་ནུས་པ་མཉམ་སྤུངས་གསུངས་གནང་ས། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྟ་གྲུབ་གཞོན་སྐྱེས་ཀྱི་ཁྲོད་ནས་ལྟ་གྲུབ་མ་འདྲ་བཟུང་བསྡད་མཁན་མང་པོ་ཡོད་རེད། ད་ཁ་ཅིག་གིས་དབུ་མའི་ལམ་བཟུང་གནང་གི་ཡོད་རེད། ཁ་ཤས་ཀྱིས་རང་བཙན་རྩོད་གནང་གི་ཡོད་རེད། ཁ་ཤས་ཡང་ང་གཉིས་ཆ་མི་དགོས་བཏང་སྙོམས་ཐོག་བཞུགས་མཁན་དེ་འདྲ་ཡོང་གི་རེད། ད་དེ་འདྲའི་གི་ལྟ་གྲུབ་མ་འདྲ་མ་འདྲ་ཅིག་གི་ཁྲོད་ནས་ད་ཅིག་ང་རང་ཚོའི་གི་ནུས་པ་མཉམ་སྤུངས་དེ་ད་ལྟའི་ལས་གཞི་འདིའི་བརྒྱུད་བྱས་ནས་ག་འདྲས་བྱུང་ཐུབ་ཀྱི་རེད་དགོངས་འདུག་ད་ལྟའི་ལས་གཞི་འདི་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་གང་བཟོ་གི་མི་འདུག་ད་ལྟ་ཁོ་རང་ཚོས་ཁ་གསལ་པོ་ཞེ་དྲག་གསུངས་སོང་བ། སྤྱིར་མི་སྒེར་སོ་སོ་གི་ལྟ་གྲུབ་ལས་དེ་དམངས་གཙོ་གི་སོ་སོ་གི་ཐོབ་ཐང་ཅིག་རེད་བ། རང་དབང་ཅིག་རེད་བ། ཨ་ནི་དེ་སོང་ཙང་ཡིན་ནའི་ད་ལན་ཞུ་གཏུག་བྱེད་པའི་སྐབས་ལ་སྤྱིར་དང་པོ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ག་རེ་རེད་ཤག་རྒྱལ་བ་རིན་པོ་ཆེའི་དགོངས་པ་ཅིག་ག་རེ་རེད་ཤག་བོད་མིའི་གི་མངོན་འདོད་ཅིག་ག་རེ་ཤག་དེ་འདྲའི་ཅིག་ཞུ་གཏུག་བྱེད་པའི་སྐབས་ལ་ཨ་ནི་དེ་ཞུ་ཡ་དེ་དང་པོ་རེད་ཤག་ ད་དེ་ནི་སྒེར་སོ་སོ་གི་ཅིག་ལྟ་བ་ལངས་ཕྱོགས་དེ་འདྲས་ཀྱི་ཐོག་ནས་ཁྱད་པར་གྱི་བཟོ་མི་འདུག་དྲན་གྱི་འདུག་རེད་བ། ཨ་ནི་ཡང་ཅིག་ཞུ་གཏུག་བྱས་པའི་སྐབས་ལ་ཡིན་པ་ནས་ང་ཚོ་ནང་ཆོས་བོད་མི་སྒྲིག་འཛུགས་ཀྱི་དེ་འདྲས་དེ་འདྲས་ཅིག་རེད། ཨ་ནི་ང་རང་གི་ངོས་ནས་དེ་འདྲས་ཅིག་ཡིན་ལབ་ཡ་ཆོག་གི་རེད་བ། སོ་དེ་གི་ཁྱད་པར་གྱི་བཟོ་གི་མི་འདུག་དྲན་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་དེ་དང་མཉམ་དུ་དེ་ཅིག་སྙན་འབུལ་ཞུ་བ་ཡིན་པ་ན། ད་ལྟ་མང་པོ་ཅིག་གིས་ད་ང་50་གི་ང་ཚོ་ཚར་བའི་རྗེས་ལ་ལས་ཀ་མང་པོ་བྱེད་དུས་ཙམ་པ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་སོང་། དཀའ་ངལ་དེ་ག་འདྲས་འཕྲད་ཡོང་གི་འདུག་ཟེར་བ་ཡིན་པ་ན། ང་ཚོ་གཞོན་སྐྱེས་ཚོ་ཅིག་མ་འོངས་པའི་སོན་རྩ་རེད་ལབ་མཁན་མང་པོ་ཞིག་འདུག་ཡིན་པས་ནས་ཕྱག་ལས་གནང་བའི་སྐབས་ལ་མང་པོ་ཅིག་ཆབ་སྲིད་མཉམ་དུ་ཁྲིད་འགྲོ་གི་འདུག་དེ། དེ་ང་ཚོའི་ཚོགས་བཅར་བ་དེ་ཚོ་ནང་ཚོགས་བཅར་བ་དེ་ཚོ་གི་མར་ཕྱིར་ཕེབས་ཕྱིན་པའི་སྐབས་ལ་ང་ཚོ་སྲིད་སྐྱོང་བྱེ་བྲག་ཅིག་དང་བཀའ་ཤག་བྱེ་བྲག་ཅིག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མ་རེད་བ། ང་ཚོ་བོད་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཆབ་སྲིད་སྤྲད་པའི་སྐབས་ལ་ཨ་ནི་ཁོ་འདི་འདི་འདི་ཆོག་རེད་འདི་འདི་ཆོག་རེད་ཞེས་ལབ་དུས་ཙམ་པ་ང་ཚོ་ལས་འགུལ་སྤེལ་ལ་དཔེ་ཁག་པོ་འདུག་དེ་སོང་ཙང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཕེབས་བསྡད་ཡོད་རེད། བོད་པའི་འཐབ་རྩོད་འདི་ཛ་དྲག་རེད། ཨ་ནི་ཚང་མ་གཅིག་སྒྲིལ་བྱེད་དགོས་ནི་ཞེས་ནི་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་རའི་རེ་བ་ལ་ཡིན་པ་ཡིན་ནས་གཅིག་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ག་འདྲ་ཞིག་འཁྱེར་གྱི་ཡོད་པ་ཡིན་ན་དེ་བོད་དོན་དོན་ཐོག་ལ་ཕན་གྱི་ཡོད་པ་ཡིན་ན་ཨ་ནི་ཅིག་ཕན་ཅིག་གནང་ཐུབ་ན་ངས་ཏན་ཏན་ཡག་པོ་རེད། ཀུན་སློང་དེ་ཚོ་བཟང་པོ་ཞིག་འཁྱེར། ད་གཞོགས་འདེགས་ག་འདྲ་བྱེད་དགོས་འདུག་ཨ་ནི་དམིགས་བསལ་གྱི་དམངས་གཙོ་གི་བསྐོས་བཞག་པའི་བོད་པའི་སྲིད་སྐྱོང་ཅིག་ཆགས་ཀྱི་ཡོད་རེད། བཀའ་ཤག་ཅིག་ཆགས་ཀྱི་ཡོད་རེད། དེ་བཀའ་ཤག་དང་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་མི་ཚང་མས་ཀྱི་མཉམ་རུབ་བྱས་ཅིག་རོགས་པ་བྱས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལེགས་ལགས། ད་རུང་ལ་ད་ཅིག་ང་རང་ཚོ་གཞོན་སྐྱེས་ཡོད་རེད་བ་ལ། གཞོན་སྐྱེས་ཚོ་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་རོགས་འདེགས་གནང་དེ་སྐོར་དེ་ད་ད་དུང་ལས་འགུལ་དེ་གའི་ཚགས་ཚུད་དུ་འགྲོ་ཡ་དང་ད་ཅིག་དངོས་གནས་ཀྱི་ང་རང་ཚོའི་གི་ད་བོད་མི་སྤྱི་ཡོངས་ཀྱི་དམིགས་ཡུལ་གཅིག་ནང་བཞིན་བྱས་ནས་དེ་སྒྲུབ་ཡ་ལ་ཡ་སྒྲིག་འཛུགས་ནས་ཡང་རམ་འདེགས་གནང་དགོས་ག་རེ་ཟེར་གི་འདུག་སྒྲིག་འཛུགས་ནས་རམ་འདེགས་གནང་དགོས་ཡ་དེ་ཚང་མ་ལ་ལྟ་སྟངས་གཅིག་ལྟ་ཡ་དེ་རེད་བསམ་གི་འདུག་ད་ལྟ་གོང་ལེགས་བཤད་ལགས་གསུངས་པ་ནང་བཞིན་གྱི་ཕོ་མོ་དབྱེར་མེད་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ག་རེ་ཡིན་ན་ཨ་ནི་ཅིག་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ནས་ཁྲིད་ཡ་དེ་ཁོ་རང་ཚོ་ལྟ་སྟངས་གཅིག་ལྟ་ཡ་དེ་གལ་ཆེ་ཤོས་རེད་དྲན་འདུག་དེ་ནས་ས་གནས་ས་ཁུལ་ལ་ལས་འགུལ་སྤེལ་མཁན་དཔེ་མང་པོ་ཡོད་རེད་དྲན་འདུག་ད་སྙིང་རྗེ་སོ་སོའི་འཇོན་ཚོད་དཔག་ཚོད་ལ་དཔག་དེ་གས་དེ་གས་ཡ་བོད་མི་སྒྲིག་འཛུགས་ལ་ཡ་འབྲེལ་བ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བོད་མི་སྒྲིག་འཛུགས་སྐོར་ནས་ཁོ་རང་ཚོ་ལ་གཞོགས་འདེགས་བྱེད་དགོས་ཡ་ད་དཔེར་ན་དེ་ནི་མ། གནས་ཚུལ་དེ་འདྲ་བཏང་དགོས་ཡོད་ན་ཕྱི་དྲིལ་ལས་ཁུངས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་མ་ད་ཅི་ཁོ་རང་ཚོ་ད་ད་ལྟ་བི་ཊེག་གི་ཁོང་ཚོ་བང་རིམ་ཅིག་ཡོད་རེད། དེ་འབྲེལ་བ་ག་སུ་ལ་སུ་ལ་བྱེད་དགོས་མིན་ཆ་ཚང་ཞིག་འོ་དེ་འདྲ་གི་ཐོག་ནས་ཅིག་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ངས་དེ་དང་མཉམ་དུ་བོད་མི་སྒྲིག་འཛུགས་གཅིག་པོ་མ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་རེས་བོད་དོན་འཐབ་རྩོད་འདིའི་ནང་ལོགས་ལ་ཚང་མས་ཀྱི་སོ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 ་ལས་ཀ་བྱས་ཡོད་རེད་དྲན་གྱི་འདུག་རེད་བ། དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་བཏང་བྱས་ཕྱག་རོགས་གནང་ཡ། ཤེས་ཡོན་ཡོད་མཁན་ཤེས་ཡོན་བེད་སྤྱོད་བཏང་བའི་ཐོག་ནས་ཕྱག་རོགས་གནང་ཡ། ཨ་ནི་སོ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 ་སྡེ་ཚན་ཁག་ཚང་མ་ལ་ཡོད་རེད་བ། ཨ་ནི་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་ཕྱག་ལས་གནང་ཐུབ་པ་ཡིན་པ་ན་ཨ་ནི་ཏན་ཏན་ནུས་པ་མཉམ་སྤུངས་གཅིག་དང་གཅིག་གཅིག་གཞོགས་འདེགས་བྱས་ཡོད་པའི་དཔེ་མི་སྲིད་ཕན་ཐོགས་རེད་དྲན་འདུག་ལྷ་རུང་ལགས་ལྟ་བུ་ཆ་མཚོན་པ་ན་དེ་སྔ་ངས་ལབ་པ་ནང་བཞིན་5་དང་50་གཞོན་སྐྱེས་དེ་ནང་འདུག་བཞིན་ཚོགས་ཞུགས་མཉམ་ཞུགས་གནང་ཡོད་ར། མཉམ་ཞུགས་གནང་བྱས་ནས་ཨེམ་བེ་སི་ཌར་གནང་ཡོད་ར། དེའི་གི་ཉམས་མྱོང་ལ་གཞི་བྱས་ནས་ད་ཡང་ཅིག་ད་ལྟ་མུ་མཐུད་ནས་འདུག་གནང་དགོས་ཡ་དེ་འདྲ་ག་རེ་ཟེར་གི་འདུག་ད་གཞོན་སྐྱེས་ལ་མུ་མཐུད་ནས་ཚོགས་འདུ་ཡང་སེ་ཚོགས་ཡ་ཅོ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེའི་ཐོག་ནས་རྒྱུས་ལོན་བྱས་པའི་ཐོག་ནས་ད་ག་བ་ལ་འཐུས་ཤོར་འགྲོ་གི་འདུག་ག་བ་ལ་ཆད་འགྲོ་གི་འདུག་དེ་ཟེར་དེ་ཨ་ནི་ད་གལ་ཆེ་ཤོས་དེ་གཞོན་སྐྱེས་ལ་རྟག་པར་ཞིག་ཅིག་ཁོང་ཚོ་མང་པོ་ཅིག་ལས་ཀ་བྱེད་འདོད་ཡོད་རེད་དེ་བྱེད་མ་ཤེས་ལབ་མཁན་དཔེ་མང་པོ་ཡོད་དྲན་གྱི་འདུག་ར། ས་གནས་ས་ཐོག་ལ་ཨ་ནི་གཅིག་ནས་བོད་མི་སྒྲིག་འཛུགས་དང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་དང་གཞུང་ཁོངས་མ་ཡིན་པ་ཆ་ཚང་གི་ས་གནས་ས་ཐོག་ལ་ག་རེ་ག་རེ་འགྲོ་གི་འདུག་ཟེར་དེ་དཔེ་གལ་ཆེན་པོ་རེད། ཚང་མ་རྡ་རམ་ས་ལ་ལ་སྐོར་ར་རྒྱག་བསྡད་པ་ན་ཁག་པོ་རེད། ཨ་ནི་དེ་བས་ཀྱི་ད་མཐོ་སློབ་དེ་ཚོ་ཁག་ནང་ཚོགས་པ་དེ་ཚོ་ནང་ལོགས་ལ་ག་རེ་མ་འགོ་ཁྲིད་ཀྱི་ནུས་པ་དེ་ཉམས་འགྲོ་གི་འདུག་ཡར་འཕེལ་འགྲོ་གི་འདུག་ཨ་ནི་གཞིས་ཁོ་ལ་ལྷག་གི་འདུག་དེ་གི་ཆ་ཚང་ཅིག་ཟེར་དེ་གལ་ཆེན་པོ་རེད་དྲན་གྱི་འདུག་མཐའ་མ་དེ་ལྷ་མོ་ལགས་དེ་འདྲའི་དུས་ཚོད་གནང་ཕྱིན་ནས་ཕེབས་པ་ཐུགས་རྗེ་ཆེ་གནང་ཞུ། ཨ་ནི་ང་ཚོ་ད་རིང་དུས་ཚོད་ཀྱི་རྐྱེན་པས་ད་རང་དུ་མཚམས་མ་བཞག་ན་ཟེར་འགྲོ་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།